དེ་ཡང་སུད་སི་གྲོང་ཁྱེར་ཇི་ནི་ཝའི་གྲོང་སྡེའི་ཚོགས་ཁང་ནང་འཛམ་གླིང་ཤར་ནུབ་ནས་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པས་གཙོས་མི་གྲངས་300་ཙམ་ལྷན་འཛོམས་ཀྱི་ཐོག་གཞུང་འབྲེལ་མིན་པའི་ཚོགས་པ་25་ཐུན་མོང་ནས་འདས་ལོའི་སྙིང་སྟོབས་ཀྱི་གཟེངས་རྟགས་རྩེད་འགྲན་གྲགས་ཅན་ཨེ་ནི་སི་ཁན་ཌར་ཧྥི་རི་ཌོམ་མཆོག་ལ་འབུལ་ལམ་ཞུས་པའི་རྗེས་གུས་པ་གསར་འགོད་པས་ཁོང་ལ་ཚོར་བ་ཇི་བྱུང་དགོངས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། You know, my one message to Chinese government is, I think what Chinese government doing to Tibetan people is a cultural genocide. འདི་ལོའི་སྙིང་སྟོབས་ཀྱི་གཟེངས་རྟགས་འདི་ངོས་ལ་བསྩལ་བར་དགའ་པོ་བྱུང་། ཡིན་ནའི་གཟེངས་རྟགས་དེ་བཞིན་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ཚང་མས་སྙིང་སྟོབས་ཆེན་པོའི་སྒོ་ནས་འབད་བརྩོན་མཛད་པའི་མཛད་རྗེས་ཤིག་ལ་ངོས་ནས་ངོས་འཛིན་ཞུ་གི་ཡོད། དེ་བཞིན་ངོས་ནས་བོད་ཀྱི་ལོ་རྒྱུས་ཤེས་པའི་སྒོ་ནས་བོད་དོན་ལ་སྒེར་སེམས་མེད་པའི་རྒྱབ་སྐྱོར་ཞུ་གི་ཡོད། བོད་ཀྱི་བདག་པོ་བོད་མི་རེད། རྒྱ་ནག་གུང་ཁྲན་ཏང་གིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་དེར་ངོས་རང་བློ་འཚབ་ཞེ་དྲག་ཡོད། དེ་འདྲ་སོང་ཙང་སྲིད་བྱུས་ངན་པ་དེ་དག་འཕྲལ་དུ་མཚམས་འཇོག་གིས་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་འཛམ་གླིང་ཁྱོན་ལ་ལམ་སྟོན་མཛད་པའི་དགོངས་དོན་འཚེ་བ་མེད་པའི་ཐབས་ལམ་བརྒྱུད་གྲོས་མོལ་གྱི་ལམ་ནས་དཀའ་ངལ་རྣམས་སེལ་དགོས་ཅེས་བཀའ་སློབ་སྩལ་བ་དེ་དག་རྒྱ་ནག་གིས་གཙོས་རྒྱལ་སྤྱིའི་ཁྱོན་ནས་ལག་བསྟར་དོན་འཁྱོལ་གནང་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་ཅེས་དང་། དེ་བཞིན་ལྷན་ཚོགས་ཀྱི་ཐོག་བོད་མིའི་མགྲིན་ཚབ་མཛད་དེ་གསུང་བཤད་གནང་མཁན་བསྟན་འཛིན་བརྩོན་འགྲུས་ལགས་ནས་གུས་པ་གསར་འགོད་པར་ཚོགས་འདུའི་ཐོག་འབོད་སྐུལ་གནང་པ་རྣམས་ངོ་སྤྲོད་གནང་དོན་དུ། ངས་ད་ལྟ་ཡོ་རོབ་དང་ཨ་རི་བརྩིས་པའི་ནུབ་ཕྱོགས་རྒྱལ་ཁབ་ཚང་མ་ལ་ཡ་ང་རའི་ངོས་ནས་ལན་ག་རེ་ཟེར་ན། ཁྱེད་རང་ཚོས་རྒྱ་མི་མཉམ་དུ་ཚོང་བརྒྱབ་བྱས་བོད་ཀྱི་དཀའ་ངལ་འཕྲད་པ་འདི་ལས་ཁྱེད་རང་ཚོ་ཁེ་བཟང་རག་བསྡད་ཡོད་རེད། ང་ཚོ་ང་དེ་རོགས་པ་བྱེད་ད་བྱེད་རོགས་པ་སློང་ག་སླེབས་མེད། ཁྱེད་རང་ཚོའི་ལས་འགན་བོད་ཀྱི་གནས་ཚུལ་ལ་ཡ་རྒྱབ་སྐྱོར་བྱེད་དགོས་པ་གི་ལས་འགན་ཡོད་པ་འདི་དྲན་སྐུལ་བྱེད་ཡ་དང་། རྒྱལ་ཁབ་མང་པོ་ཞིག་ནས་ཚོང་འབྲེལ་གྱི་ཆེད་དུ་རྒྱ་ནག་གཞུང་ལ་བསྟུན་མཁས་བྱས་ཏེ་འགྲོ་བ་མིའི་ཐོབ་ཐང་སྣང་མེད་དུ་བཏང་པའི་ཉེར་ལེན་གྱིས་ད་ཆ་རྒྱ་ནག་གཞུང་གིས་བོད་ནང་སྡིག་པ་མིག་བཙུམ་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་ཅེས་ནན་བརྗོད་གནང་འདུག། མཇུག་ཏུ་ཇི་ནི་ཝ་ས་མིཊ་ལྷན་ཚོགས་ཀྱི་ཁོངས་མི་སུད་སི་བོད་ཀྱི་བུད་མེད་ཚོགས་པས་གཙོས་ཚོགས་འདུ་རུ་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་དང་གཟིགས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། ཨ་ནི་དཔེ་མ་སྲིད་ཡག་པོ་བྱུང་སོང་བསམ་གྱི་འདུག། ད་དེ་རིང་འདིར་བསྟན་འཛིན་བརྩོན་འགྲུས་ལགས་བཀའ་མོལ་གནང་དུས་སྒང་ལ་མང་པོ་ཅིག་གདན་སའི་སྔོན་ནས་བཞག་ཨ་ནི་ད་ག་ནང་བཞིན་ཕེབས་ཤག། ཨ་ནི་ད་ག་ནང་བཞིན་གྱི་ཚོགས་འདུ་དེ་ག་ས་ཚ་ཚ་འུར་འུར་ཐོག་ནས་ངས་འདུག་སེ་འགྲོ་སོང་བསམ་གྱི་འདུག། མི་ཚེ་གཅིག་གི་དཀའ་ལས་བརྒྱབ་བཞག་པའི་གི་ཨ་ནི་པྲོ་ཕེ་ཤན་ཅིག་རེད་པ། དེ་ཨ་ནི་ལག་རྩེད་སྤོ་ལོ་རྩེ་ཡ་གི་དེ་ཆ་ཚང་ཨ་ནི་བློས་བཏང་བྱས་བྱས་ནས། ཁོང་གིས་རང་ལས་གཞན་གཅེས་འཛིན་གྱི་སྙིང་སྟོབས་ལ་རྗེས་སུ་ཡི་རངས་ཞུ་གི་ཡོད་ཅེས་དང་། NGO་25་གིས་དབུ་འཛུགས་གནང་བྱས་འདིའི་ནང་ལ་ང་ཚོ་ཨ་ནི་སུད་སི་བོད་ཀྱི་བུད་མེད་ལྷན་ཚོགས་ཨ་ནི་འགོ་ཁྲིད་ཚོགས་ཆུང་ནང་ལ་ཡོད་རེད། རེད་བ། འདི་ཨ་ནི་ལོ་མང་པོ་ཅིག་འགྲོ་གི་ཡོད་ལ། ཨ་ནི་ང་རང་བུད་མེད་ལྷན་ཚོགས་ཀྱི་འདུག་ཚོགས་གཞོན་བྱས་བྱས་བསྡད་བྱ་ཡ་རེད་བ། དེ་ལ་དཔེ་མི་སྲིད་དགའ་བོ་དང་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྐོར་ལ་ལྟད་མོ་འདྲ་བོ་ལྟ་བསྡད་དུས་ཚོར་བ་ཅིག་ཡོད་ར། འདི་དང་དེ་འདྲ་འདི་ད་དངོས་གནས་ཀྱི་མི་ཚེ་ནང་ལ་དཀའ་ངལ་མྱངས་རྒྱུ་འདི་ཚོ་གི་གཅིག་སོ་སོའི་གི་ལོ་རྒྱུས་དེ་བཤད་ཡོང་དུས་ཨ་ནི་དངོས་གནས་རང་བཞིན་མེད་པ་མིག་ཆུ་ཤོར་ཡས་ཅིག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝ་ནས་ཞུ་གི་ཡོད།